མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་འདི་ལྕམ་མུ་དྲ་ལ་སླེབས་ཡོད། ཨ་ནི་ལྕམ་མུ་དྲ་ལ་རྣམ་པ་ཚོ་ག་རེ་ག་རེ་ཡོད་མེད་ཅིག་གཟིགས་གནང་དང་ར། སྤྱིར་བཏང་ལྕམ་མུ་དྲ་དེ་རྒྱ་གར་གྱི་ཡང་ལྕམ་མུ་དྲ་དེ་བི་ལབ་ནས་ཁོ་རང་ཚོ་གི་གནས་རྩ་ཆེན་བརྩི་གི་རེད། ཨ་ནི་དེ་འོག་དེ་ལ་ཡང་ང་རང་ཚོ་གི་ནང་པའི་གི་ཡང་འདྲེ་གནས་བརྩི་ས་འགྲོ་ཆོག་ཡོད་ས་རེད། དེ་ནས་ནང་ལོགས་རང་དང་འགྲོ་ཡ་མེད། དགོན་པ་ནང་ལོགས་འགྲོ་ཡ་མེད། ཕྱི་ལོགས་དེ་ནས་ཡར་མར་རྣམ་པ་ཚོ་ལ་སྟོན་དགོས། ག་འདྲ་འདུག་གཟིགས་གཟིགས་གནང་དང་། འདི་ད་ལྟ་ལྕམ་མུ་དྲ་ཡོད་སའི་ཚུར་ཕྱོགས་དེ་ལ་འདི་རེད་ཤག་གྲུ་གཟིངས་ཡོད། སྔས་མ་ཡིན་ན་འདི་གྲུ་གཟིངས་ཚང་མ་དཀྱིལ་མ་དེ་ལ་ཆུ་འདུག་འོ་དེ་ཆུ་ནང་ཡོད། ད་འདི་གི་ཆུ་དེ་ཡར་སྐམ་ཚར་ཤག་འདི་ནང་ལོགས་ཆུ་དེ་མི་འདུག་ཨ་ནི་གྲུ་གཟིངས་ཚང་མ་ཟུར་ལ་བཏོན་བཞིན་འདུག་ཨ་ནི་ད་ལྟ་འདི་ལ་དགོན་པ་དེ་ཡང་ད་བསྐྱར་གསོ་བྱེད་བཞིན་པ་འདྲ་བོ་ཞིག་རེད་ཤག་འདི་གཡས་དུ་རྒྱ་གར་ཁོ་རང་ཚོ་གི་ད་གནས་རྩ་ཆེན་བརྩིས་བྱས། ཨ་ནི་དེ་ལ་ཆོས་ཞུ་བ་མང་པོ་སླེབས་འདུག་འདི་གཡས་གཡོན་ནས། གངས་དེ་བ་ལ་བསྡད་ས་དཔེ་ཡག་པོ་འདུག་གངས་དེ་ནས་ཁོ་ཚོ་གི་བསྡད་ས་ངལ་གསོ་རྒྱག་ས་དེ་ཚོ་དཔེ་ཡག་པོ་བཟོས་གནང་ཤག་རྗེས་ནས་དེ་ཚོ་སྟོན་དགོས་ར། ཨ་ནི་དེ་རྒྱ་གར་གྱི་ལྷ། ཨ་ནི་འདི་གཡས་གཡོན་དུ་བ་ལ་ལྷ་མང་པོ་འདུག་ད་ང་ཚོ་འགྲོ་ཤེས་ན་ར་འདི་ནང་ལོགས་ནས། དགོན་པ་ནང་ལོགས་འདྲ་བྱས་ནས་ཚུར་སླེབས་མེད་པ། གངས་ནས་བསྐོར་ནས་སླེབས། ད་འདི་ཟམ་པ་ཞིག་འདུག་འོ་ཟམ་པ་དེ་ནས་ཚུར་སླེབས་པ། ཟམ་པ་དེ་ནས་ཚུར་སླེབས་ན་དམིགས་བསལ་ལྷམ་ཕུད་འདྲ་བྱེད་དགོས་མི་འདུག་ད་དགོན་པ་ནང་ལོགས་ནས་སླེབས་ན་དེ་ལྷམ་ཕུད། རྒྱ་གར་ཁོ་རང་ཚོ་ཕ་གི་ལ་གནས་ག་རེ་ཡོད་དེ་ཚོ་ལ་ལྟ་ཙམ་བྱས་བྱས་ནས་འགྲིག་གི་འདུག་ར། རོགས་པ་ཟེར་ད། ཁྱེད་སུ་ཡིན་པས། ང་ཉི་མ་དར་རྒྱས། ཉི་མ་དར་རྒྱས། ཨ་མ་གི་ཡོད་ཨ། འདི་ཨ་མ་གི་འདི་ནང་ལོགས་ལ་ད་གཟིགས་མོ་གཟིགས་མཁན་མང་པོ་ཡོད་ར། འོ་དེ་ལ་ག་རེ་གསུང་ཨ་ཡིན་ཅིག་གསུང་དང་། ཏིས་ཏིས་ད་ལྟ་ང་ལྕམ་མུ་དྲ་ལ་ཡོད་ཨ་ནི། ཨ་ནི་ཧ་ལས་ཚང་མ་ལ་འཚམས་འདྲི་དང་པོ་བཀྲ་ཤིས་བདེ་ལེགས་ལབ་འོ་ར་ཚང་མ་ལ། ང་ད་ལྟ་ལྕམ་མུ་དྲ་ལ་ཡོད་ད། སྐད་ཆ་བཤད་དུས་དེ་མི་མང་ལྟ་གི་བསྡད་ཅིག་ཡོང་ལ་ད། ང་ད་ལྟ་ཨ་མ་མཉམ་དུ་སླེབས་ཡོད་ཨ་ནི། ཨ་ནི་ང་དེ་ལ་བསྡད་དེ་ཡོད། ད་ལྟ་ཚང་མ་ལ་ཆུ་སྐམ་ཚར་ཤག་འོ་དེ་བཞིན་ནི་ཆུ་ཤིང་ཆུ་རུ་ འདི་གནམ་གཤིས་ག་འདྲ་འདུག་གནམ་གཤིས་ཏིས་དྭངས་ཤག་གནམ་གཤིས་དྭངས་ཏེ། སྐྱིད་པོ་འདུག་ར། མི་མང་པོ་འདུག་ཉུང་ཉུང་འདུག་ལྕམ་མུ་དྲ་ལ། ཏིས་མང་པོ་འདུག་ར། གནས་སྐོར་རེད་ད་ཚང་མ། གནས་སྐོར་གྱི་ཚང་མ། གནས་སྐོར་མཁན་རེད་ར། དེ་ལྟ་དེ་ནི་གཟའ་སྤེན་པ་རེད། ཨ་ནི་དེ་འདི་ཡང་འདི་བ་ལ་རྒྱ་གར་ཁོ་རང་ཚོ་གུང་སེང་སྟབས་བསྟུན་བྱས་ནས་གནས་སྐོར་མཁན་མང་པོ་འདུག་གུང་སེང་དང་ཨ་ནི་མི་ཡོད་མང་པོ། ཨ་ཅེ་མི་མང་པོ་ཡོད་རེད་ལབ་སྟེ། ཨ་མ་བུ་ཆུང་གཉིས་ཀྱི་ཚིག་ལྷུག་དེ། ཆེན་པོ་ཅིག་ཡོད་ར། འདི་ལ་ཟམ་པ་ཆེན་པོ་ཅིག་ཡོད་རེད་ར། འདི་ཆུ་ཡོང་ན། མ་སྐད་ཆ་ཚུར་དེ་ལ་ལྟ་ནས་སྐད་བཤད་དང་། དེ་ལ་ཟམ་པ་ཆེན་པོ་ཅིག་ཡོད་རེད། ཟམ་པ་དེ་ནས་ཚུར་ཡོང་ན། ཟམ་པ་ཆེན་པོ་ཅིག་ཡོད་ར། དེ་ནས་ཆུ་ཡོང་ན་དོ། ཨོ་ཆུ་སྲིན་ང་དེ་ནས་དེ་ཕར་འགྲོ་ན། ཆུ་སྲིན་ག་གི་ག་གི་རེད། མཛུབ་བཙུགས་དང་། ཆུ་སྲིན་ག་བ། ཆུ་སྲིན་གཅིག་ཆུ་སྲིན་གཉིས། ཆུ་སྲིན་གསུམ་ཡོད་རེད། ཆུ་སྲིན་གསུམ་འདི་ནང་ལོགས་ལ། ཨ་ནི་ཆུ་སྲིན་བཞི་ཡོད་རེད། ཆུ་སྲིན་བཞི་ཡོད་ད་ལྟ། ཆུ་སྲིན་གཅིག་མགོ་ཡོད་མ་རེད། ཆུ་སྲིན་གསུམ་ལ་མགོ་རེ་རེ་ཡོད་རེད། གཅིག་ངང་པ་བྱས། གཅིག་འབྲུག་གཅིག་འབྲུག་ལྗང་གུ་སྔོ་ཁ་སེར་པོ་རེ་ཡོད་རེད། ཨ་མ། ཆུ་སྲིན་སྙིང་རྗེ་ལ་ལྗང་གུ་སེར་པོ་སྔོ་ཁ་ཏག་ཏག་རེ་ཞིག་གི་ལ། སོང་ཨ་གི་གྲུ་གཟིངས་འདི་ར་སེར་པོ་ངང་པ་ཅིག་རེད་དོ། ཨ་ནི་ཕ་གི་འདི་ག་རེ། སྔོ་དཀར་འདི་གྲུ་གཟིངས་འདི། འབྲུག་ཕ་གི་ལྗང་གུ་འབྲུག་རེད་དོ་ར། ཨ་ལ་ཤི་དེ། དེ་རིང་ནས་དེ་ལ་ཆོས་ཞུ་མཁན་མང་པོ་འདུག་ད་འདི་ནས་ཡར་འགྲོ། དེ་ཉི་མ་གཟབ་གཟབ་བྱས་ནས་རྒྱུག་ཨ། ཉི་མ་སྤྲེའུ་སྐད་གུག་འདུག་ད་གཟབ་གཟབ་བྱེད་མ་གཏོགས། དེ་ནས་ཡར་འགྲོ་ར། དེ་ཡར་རྒྱས་དཔེ་ཡག་པོ་བཏང་ཤག་ཁོང་ཚོ་གི་མི་དེ་ཚོ་ཕྱི་ལོགས་ནས་གནས་སྐོར་ཡོང་མཁན་ཚོ་ཡང་ལྷོད་ལྷོད་བྱས་ནས་བསྡད་ས་འདུག་ཨ། ད་གི་དེ་ཤོད་ལ་ཚུར་ཤོག་ད་གི་དེ་ཚུར་ཤོད་ལེ། འདི་འདྲས་བྱས་ནས་ངལ་གསོ་བྱས། དེ་ལ་གནས་མཇལ་ཞུ་མཁན་ཡོད་ན། དེ། ཕ་གི་དེ་ད་ཟམ་པ་དེ་རེད། ཟམ་པ་ཕར་ཕྱོགས་ནས་མར་འགྲོ་ན་ཆུ་སྒང་འགྲོ་ས་དང་། ངས་ཟམ་པ་དེ་སྟོན་ག་ཚུར་ཕྱོགས་བསྡད་ས་དེ་དཔེ་སྐྱིད་པོ་བཟོས་ཤག་ཉི་མ་བསྡད་ཤོག་ད། ཉི་མ་ད་གི། འོ་དེ། ད་ང་ཚོ་ད་ཟམ་པ་ཚུར་ཕྱོགས་ཚུར་སླེབས་ཚར། ཕ་ནས་ཚུར་མི་འདྲ་འགྲོ་གི་ད། འོ་དེ་ཟམ་པ་དེ་རེད། ཆུ་ཡོད་ས་དེ་བྱས། ཨ་ཕ་གི་ལ་ཟམ་པ་ཞིག་འདུག་ དེ་ནས་ཡང་ཆུ་ཕར་འགྲོ་ནས་ཆུ། ཅ་མུན་ཌ་ནང་ལོགས་ལ་ག་རེ་འདི་ཅ་མུན་ཌ་གི་ཆུ་རྒྱག་ག་འགྲོ་ན་ཡང་དེ་ནས་ཕར་འགྲོ་ཟམ་པ་དེ་ཕར་བརྒལ། ཕར་ཕྱོགས་ལ་འགྲོ་གི་ར། ཨ་ནི་ཁོ་རང་ཚོ་ཡང་ཆུ་རྒྱག་ས་དང་། ད་རང་ཚོ་དེ་ལ་གནས་རྩ་ཆེན་འགྲོ་རྩིས་ཁོ་རང་ཚོ་གི་ཁྲུས་རྒྱབ་བྱེད་ཀྱི་འདུག་ཨ་འདི་བྱས། དགོན་པ་ལ་འགྲོ་དགོས་ན་ཕ་གི་རེད། ཕ་གི་ལ་འགྲོ་ས་ཡོད་རེད། ད་འདི་ཚོ་ལྷམ་པའི་ཕ་ནི་དགོན་པ་ནང་ལོགས་ནས་མཆོད་མཇལ་ཞུས། ཨ་ནི་འདུག་སེ་བྱས་ཕར་འཆམ་འཆམ་འགྲོ་གི་ད། ཕར་ཕྱོགས་ལ་བསྡད་ས་འདི་ཚོ་འདུག་ད་འདི་ཚོ་ནང་ལོགས་དེ་ལ། ཟམ་པ་དེ་ཚུར་ཕྱོགས་ཚུར་ཡོང་གི་ར་ཨེ་འདྲ་ཡོད་རེད། ཨ་ནི། དེ་ཡིན་ལ་ངལ་གསོ་རྒྱག་ས་དང་། ལྷོད་ལྷོད་བྱས་ནས་བསྡད་ས་ཡང་དཔེ་སྐྱིད་པོ། ཨོ་ད་འགྲོ་ད་གི་ཤོག་ཡོ་ཡོ་ད་ཤོག་ཤོག་ཤོག་ད་གི་ལ་ཕེབས་གནང་། དེ། ཨ་ནི་ཁྲོམ་ནས་མར་ཡོང་དུས་དུ་བ་ལ་ཡང་དགོན་པ་ལ་ཕུལ་ཡ་གི། ད་ཁོ་རང་ཚོ་དགོན་པ་ལ་ཕུལ་ཡ་གི་ད་ཅ་ལག་ཚང་མ་འདི་ལ་རག་གི་འདུག་ཨ་ནི་ས་ཆ་དེ་ཚོ་འདི་ཡོད་དེ་ངལ་གསོ་རྒྱག་ས། དེ་སྐྱིད་པོ་བཟོས་ཤག་སྔོན་མ་སྔོན་མ་འདི་ཚོ་ཡོད་མ་རེད། ཕྱིས་སུ་ཁོ་རང་ཚོ་དཔེ་འདི་ཚོ་ཡར་རྒྱས་བཏང་འདུག་ཨ། འདི་དགོན་པ་ནང་ལོགས་ནས་ལམ་པའི་ཨ་ནི་མར་ནང་ལོགས་ལ་འཛུལ་འགྲོ་ན་དཔེ་ནང་ལོགས་ནས་འདི་ནས་འགྲོ་ད། འོ་འདི་ནང་ལོགས་ནས་མར་འགྲོ་ཟེར། མི་ཁ་ཤས་འགྲོ་འདུག་ར། ཕྱི་ལོགས་ནས་སོ་སོ་འཆམ་འཆམ་དང་ངལ་གསོ་རྒྱབ་བསྡད་ན་འདི་ལ་བསྡད་ས་འདུག་ཨོ། ཉི་མ་ད་གི། འདི་ཚོ་ཡང་ཅ་མུན་ཌ་ཁྲོམ་ས་རེད། ཅ་མུན་ཌ་ཁྲོམ་ས། དེ་ཨ་ཡེ་ཕ་གི་ཅ་མུན་ཌ་ཡོད། ཕྱི་ལོགས་ནས་ཅ་ལག་ཉོས། ཨོ་ད་འདི་ནས་བྱས་ནས་ཅ་མུན་ཌ་ནང་ལོགས་ལ་མར་དགོན་པ་འགྲོ་ས་འདི་རེད། ལྷམ་གྱོན་ནས་ལྷམ་ཕུད་ནས་འགྲོ་ན་ར་ཕ་གི་ལྷམ་བཅོས་ས་འདུག་ལྷམ་དེ་ལ་བཅོས། འདི་ནས་བྱས་བྱས་མར་འགྲོ་ན་ཨ་ནི་དགོན་པ་ནང་ལོགས་འགྲོ། ད་དགོན་པ་ནང་ལོགས་ལ་ཡང་ལྷམ་ཕུད་ནས་འགྲོ་ཡ་ཉོབ་བྱས་ར་སྐོར་ར་རྒྱག་ནས་ཡང་དེ་ནས་མར་ཁྱམས་ཁ་འགྲོ་ནས་དེ་ནས་མར་འགྲོ་ཟེར་ཕར་ཕྱོགས་རྒྱབ་ནས། ལགས་སོ། ལ་འདི་རེད། དགོན་པ་ལ་ཕུལ་ཡ་གི་མེ་ཏོག་དང་བྱིན་རླབས་དང་དེ་ནས་ཉོ་ས་ཡོད། དེ་ནས་ཡར་ཕྱིན་ནས། ཨོ་ཨ་ནི་དེ་ཡང་སྤུ་གུ་འགྲོ་ཁྲིད་སླེབས་ཡོད་ན། རྩེད་མོ་རྩེ་ས་དང་ཨ་འདྲ་འདུག་མོ་ཊ་ཁྲིད་ནས་སླེབས་ན་མོ་ཊ་དེ་བ་ལ་པར་ཀིང་མོ་ཊ། མོ་ཊའི་བབས་ཚུགས། ད་ནི་མོ་ཊ་དེ་ལ་ཡང་བཞག་ས་འདུག་དེ་ལ་ད་སྤུ་གུ་ཆུང་ཆུང་མེ་གི་མའུ་སི་རྩེ་ས་འདུག་མོ་ཊ་བཏང་ཡ་འདུག་ཆུ་ནང་ལ་གྲུ་གཟིངས་བཏང་ཡ་འདུག་ཉི་མ་ད་གེ། ཉི་མ་ད་གེ་དེ་ད་ད། ད་དེ་རིང་ཉི་མ་ད་གེ་དེ་མེ་འཁོར་ནང་འཛུལ་ས། མེ་འཁོར་བཏང་མཁན་ཁོ་ར་རེད། དེ་ན་འཛུལ་ལ་ལ་ར་མི་གཅིག་ལ་སྒོར་མོ་50་སྤྲད་འོ་འདུག་རྒྱ་གར་སྤུ་གུ་ཁ་ཤས་སླེབས། རྒྱ་གར་ཕ་མ་ཁ་ཤས་སྤུ་གུ་ཁྲིད་ནས་སླེབས་རེད། सामने ही बैठा दो लाके। खड़े हुए। इसे सरकार ऐसा कर दिया। क्या चक्कर लगाओ, ये बताओ, हर दिया ना। ཉི་མ་ཚུར་ཕབ། དེ་ལྷ་ལ་ཡ་ཁོང་ཚོ་རྒྱ་གར་དུ་ལྷ་ལ་མཆོད་པ་ཕུལ་ཡ་འདི་ད། དེ་རེད་ད་ཁྲོམ་ས། ཁྲོམ་ས་རེད་ད། དེ་ནི་ཡ་འགྲོ་ར། དགོན་པ་ལ་འགྲོ་ན་ནི་མཆོད་པ་ཕུལ་མཆོད་རྫས་མང་པོ་བྱས། ཨ་ནི་སྤུ་གུ་རྩེད་ཆས་འདྲ་མི་འདྲ་འདུག་གནམ་གྲུ་ཡོད། མོ་ཊ་ཡོད། ཞུས་ན་ཞེ་ན་ཚ་བོ་ཡོད་ད་ད། ལག་ཤུབས་མ་རེད། ནེ་ནེ་ནེ། ལག་ཤུབས་ཤིག་འདུག་ཨ། ད་ང་གཉིས་འདི་ནས་ཡར་ཁྲོམ་ས་ནས་ཡར་འགྲོ་དུས་ཡ། དེ་ཅ་མུན་ཌ་ཁྲོམ་ས། སན་ཌེས། ཅ་མུན་ཌ་ལ་ཕེབས་ཡ་གོ་སྐབས་བྱུང་སོང་ན་ཨ་ནི་འདི་ལ་བོད་པ་ཟ་ཁང་ཐབ་ཆུང་ཆུང་མེ་ཚ་པོ་ལ་ཡ་ཆ་འོ་འདིར་ཁ་ལག་ཞིམ་པོ་ཨ་ནི། ཤ་མེད་ཡིན་ནའི་ཤ་མེད་དཔེ་ཞིམ་པོ་འདུག་ད་ཤ་ཡོད་དེ་ལ་ཡོད་མ་ར། ཤ་མེད་ཅོ་མེན་དང་མོག་མོག་ཚང་མ་དཔེ་ཞིམ་པོ་འདུག་ཨ་ནི་པེ་སི་ཊི་རི་དང་སོ་སོ་གི་པན་ཀེག་ཁར་ས་འདི་པི་ཛ་དང་ག་རེ་ཟ་ན་འདུག་ད་ང་གཉིས་ཅོ་མེན་ཟ་ཚར་སོང་། མོག་མོག་ཟ་ཚར་སོང་། ད་ང་གཉིས་ད་ཀེག་ཅིག་ཟ་དེ་ཡོད། དེ་རིང་གཟའ་སྤེན་པ་ར། ཨ་ནི་གཟའ་སྤེན་པ་ར་མ་ག་ག་དེ་ང་ཚོ་ཟ་ཁང་མིང་ག་རེ་གི་ལ། ངག་དབང་ཝེཇ་མོག་མོག་ཟ་ཁང་རེད་དང་དེ་དེར། དེ་ཅི། ཨ་ལེ་འོ་དོ་དེ། དེ་ནི་མ་ཡོང་ན་ཁ་བསྡུར་རེད་ཤག་ལ་ཤི། ཨ་འདི་པེ་སི་ཊི་རི་དང་འདི་ནང་ལོགས་ནས་ཡང་ཅིག་འདྲ་མི་འདྲ་འདུག་སྣ་ཁ་འཛོམས་པོ། ག་རེ་ཟ་སྙིང་འདོད་ན་འདི་ནི་མ་ཕེབས་ན་འགྲིག་ཤག་འདི་ཅོ་ཅོ་ལ་ཡིག་ད་ག་རེ་ག་རེ་ཡིན་ན་འདི་ཚང་མ་ཡོད་ལ་སྟེ། ག་རེ་ག་རེ་ཡོད་ལབ་མེད། ཚང་མ་ཡོད་དེ། རྣམ་པ་ཚོ་ད་འདི་ཅ་མུན་ཌ་གི་ས་ཆ་ཆུང་ཆུང་ཞིག་ནང་ལ་ད་དེ་གནས་ས་ཅིག་རེད་དེ། ང་རང་ཚོ་བོད་པ་མང་པོ་ཅིག་དེ་ཕེབས་ཡོང་གི་འདུག་བ། དེ་ང་ཚོ་ཅ་མུན་ཌ་ཙ་མུན་ཌ་ལབ་ཀྱི་འདུག་བ། སྤྱིར་བཏང་གི་ང་ཚོ་རྒྱ་གར་གྱི་ད་ཅ་མུན་ཌ་ལབ་ཀྱི་འདུག་དེ་ནི་བོད་པའི་གི་མདོ་སྔགས་ནང་ལོགས་ལ་ཙ་མུན་ཌ་གསུང་གི་འདུག་བ། ཙ་མུན་ཌ་ར་ཙ་ད་ཙ་ཅིག་འདུག་བ། དེ་ནི་འདི་འགའ་ཤས་ཟེར་ན་ནི་འཇིགས་བྱེད་ཀྱི་ཡུམ་རེད་གསུང་ཡས་རེད། ད་འདི་མང་པོ་ཞིག་འདྲ་མི་འདྲ་མང་པོ་ཞིག་གསུང་ད། ད་དགེ་བཤེས་སོ་སོ་གསུང་སྟངས་འདྲ་མི་འདྲ་མང་པོ་ཞིག་འདུག་ད་དངོས་གནས་ཚུལ་བདེན་པ་ག་རེ་ཡིན་མིན་ང་རང་ག་ཞེ་དྲག་རྒྱུས་མེད། ཨོ་རེད་ལེ། རེད་བ། ད་ཡིན་ནའི་གསུང་ཡས་འདི་འདྲ་གསུང་གོ་མདོ་རྣམ་ཐར་བྱས་དེ་ངས་དེ་ཡང་ངག་དབང་ཝེཇ་མོག་མོག་ཛོན་བྱས། ད་དེ་ངས་ཀྱི་འདི་ནང་ལོགས་ལ་ད་རྣམ་པ་ཚོ་མི་ནུ་ཟེར་ན་མི་ནུ་ད་300་ཙམ་ཡོད་ཡིན་པ་མི་ནུ་ཁོ་རང་། མི་ནུ་གཅིག་པོ་བྱས་ན། དེ་ནས་དེ་མིན་གྱི་སི་ཀེ་ནར་ཡོད་རེད། སི་ཀེ་ནར་རྣམ་པ་ཚོ་འདི་སི་ཀེ་ནར་འདི་སི་ཀེན་བྱས་ན་ངས་འདི་ནང་ལ་ཚང་མ་མི་ནུ་ཐོན་ཡོང་གི་རེད། རྣམ་པ་ཚོ་ག་རེ་ཞལ་ལག་ག་རེ་ག་རེ་ཡོད་མེད། ཇེ་སེ་འདི་འདྲ་ཞིག་ཨིན་ཊ་རེ་སི་ཡོད་ན་རེད་བ། འདི་ཡང་རྣམ་པ་ཚོ་གཟིགས་པ་རེད། འདི་མ་ཆ་ཚང་ཐོན་ཡོང་གི་རེད། འདི་ཞལ་ལག་དེ་ནས་ད་རྒྱ་གར་ཚོ་དཔེ་དགའ་བོ་བྱེད་ཀྱི་རེད་དེ་ལ། འདི་ཤ་མེད་རེད་མེན། ཤ་མེད་བྱས་ཆ་ཚང་ཁོ་རང་ཤ་མེད་སྐྱོ་བྱས། དེ་ནས་ད་རྒྱ་གར་ཁོ་རང་ཚོ་ད་དཔེ་ལྡི་ལི་བོམ་བེ་པན་ཇབ་ཚང་མ་ཁོང་ཚོ་དཔེ་དགའ་བོ་བྱེད་ཀྱི་རེད། ལགས་སེ། ངས་དེ་ནང་ད་ག་རེ་དགོས་ན་ཡོད་རེད། ད་རྣམ་པ་ཚོ། ཁ་ལག་དཔེ་ཞིམ་པོ་འདུག་ནས། ད་རྣམ་པ་ཚོ་ཀེག་མཆོད་དགོས་ན་ཀེག་བྷ་རའུ་ནི་ལ་ཅོ་ཀོ་ལ་ཝ་པི་ཛ་བར་གར་ག་རེ་དགོས་ལ་ད། ལའོ་ལའོ། ཨོ་དེ་ད། རྣམ་པ་ཚོ་སྤྲོ་བོ་ཡོང་བ་ཡིན་ད། རྗེས་མ་ཕེབས་དུས་ཙམ་པ་ཅ་མུན་ཌ་གི་ནང་ལོགས་མན་དིར་ནང་ལོགས། भैया, नींबू पानी मिल जाएगा? हाँ जी, नींबू पानी नहीं है सर। हाँ, सोडा बना। हाँ जी, नींबू सोडा मिल जाएगा। नींबू सोडा का सोडा। कितने? ཨོ་དེ། एक, दो, तीन, चार, ཀ་སི་ཊ་མར་ལགས་སོ། ལགས་སོ་རྒན་ལགས། ལགས་སོ་ལ། ལ་ཡ་ཚེ་རིང་། དེ་ནི་མར་དགོན་པ་འགྲོ་ས་རེད། འདི་ནི་ཡ་མར་སླེབས་ན་ར་ཨ་ནི་དེ་ལེགས་འདུག་རྣམ་པ་ཚོ་གི་ངག་དབང་ཝེཇ་ཨ་ནི་མོག་མོག་ཛོན་ལ་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན། ལགས་སོ་རྒན་ལགས་ཞུ་གོ་ཚེ་རིང་། ཟ་ཁང་འདི་དེ་ནི་མར་འགྲོ་ན་དེ་ཕྱོགས་ལ་ཡོད་རེད། ཕྱི་ལོགས་ལ་ང་ཚོ་དེ་བོད་ཀྱི་རླུང་རྟ་དར་ལྕོག་འདུག་ཨ། འདི་ནི་ཡར་འགྲོ་ཡ་ན་ལམ་སུམ་མདོ་ཞིག་འདུག་ཨ། ལམ་སུམ་མདོ་དེ་ནས་འགྲོ་ན་ར་འདི་ནི་མར་འགྲོ་ས་དེ་ག་བ་ལབ་ན་མར་དགོན་པ་འགྲོ་ས་བྱས། ཙ་མུན་ཌ་དགོན་པར་བྱས། འདི་ནས་མར་རྒྱལ་སྒོ་ཕྱི་ལོགས་འགྲོ་ས། འདི་གཡས་གཡོན་ལ་ཅ་ལག་འདྲ་མི་འདྲ་མང་པོ་བཙོང་གི་འདུག་ད་འགྲོ། མུན་ཌ་རྒྱལ་སྒོ་འདིར་ད། རྒྱལ་སྒོ་ནས་ཚུར་འཛུལ་ལིག་ར། འདི་ནས་མར་འགྲོ་ཡ་དེ། ཅ་ལག་ཉོ་ས་དང་ཨ་ནི་འདི་ནི་མར་མཆོད་མཇལ་འགྲོ་ས་ཚང་མ་ལམ་འདི་ནི་མར་རེད། འདི་ལ། བྱས་ཙང་ད་ང་གཉིས་འགྲོ། ཨོ་ད་ང་གཉིས་ཅ་མུན་ཌ་ནས་མར་ཕྱི་ལོགས་ལ་འགྲོ་འདི་ཡོད།